མཚམས་འདི་ནས་དེ་རིང་གི་ཀུན་གླེང་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། དུས་རབས་20པའི་ནང་དུ་བོད་བརྒྱུད་ནང་བསྟན་ལྟེ་བ་བྱས་པའི་བོད་སོག་གཉིས་ཀ་དམར་པོའི་ལམ་ལུགས་འོག་ཏུ་ཚུད་ནས། དེ་སྔོན་ཆོས་སྲིད་གཉིས་ཀྱི་འབྲེལ་ལམ་དམ་པོ་ཡོད་པ་དེ་བཞིན་ཧ་ལམ་མཚམས་ཆད་ཡོད་པ་དང་། དེ་ནས་བར་ལམ་ཕྱོགས་གཉིས་བར་གྱི་འབྲེལ་ལམ་ཕྲན་བུ་བསྐྱར་གསོ་ཡོང་ཐུབ་ཡོད་ཀྱང་། དེང་སྐབས་འབྲེལ་ལམ་ཡར་རྒྱས་གཏོང་ཕྱོགས་ཐད་ནས་ད་དུང་དམར་པོའི་ལམ་ལུགས་དང་རྒྱ་ནག་གཞུང་གི་བར་ཆད་དང་ཤུགས་རྐྱེན་ངན་པ་ཐེབས་ཀྱི་ཡོད་པ་རེད། དེས་ན་ཐེངས་འདིའི་ཀུན་གླེང་ལས་རིམ་ནང་དུ་འདས་ཟིན་པའི་ལོ་རྒྱུས་ཉག་ཕྲ་སྐབས་སུ་བོད་སོག་གཉིས་ཀ་གཅིག་ཕན་གཅིག་གྲོགས་ཡིན་པའི་ཆ་དང་། ལོ་རྒྱུས་ཐོག་ལ་བོད་དང་སོག་པོ། དེ་བཞིན་བོད་དང་ཁྱིམ་མཚེས་རྒྱལ་ཁབ་ཁག་བར་གྱི་འབྲེལ་ལམ་དེ་ལ་དེང་སང་རྒྱལ་སྤྱིའི་འབྲེལ་ལམ་རིག་པའི་ཐོག་ནས་གོ་བ་ག་འདྲ་ལེན་དགོས་མིན་སོགས་ཀྱི་སྐོར་ནས་བགྲོ་གླེང་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་དང་ཞིབ་འཇུག་རིག་པའི་སློབ་དཔོན་འབུམ་རམས་པ་གཉན་ཐར་ལགས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལ་ལས་ཁུངས་ནང་དུ་གདན་འདྲེན་ཞུས་ཡོད། ཐོག་མར་འབུམ་རམས་པ་གཉན་ཐར་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་ཁྱེད་རང་ཉེ་ལམ་བོད་སོག་འབྲེལ་ལམ་གྱི་ཚོགས་འདུ་ནང་ལ་མཉམ་ཞུགས་གནང་ཡོད་རེད། ཨ་ནི་ཅིག་ཁྱེད་རང་གིས་དེ་ཚོགས་འདུ་དེའི་སྒང་ལ་དཔྱད་རྩོམ་བགྲོ་བྱ་གཙོ་བོ་ག་རེ་བྱས་ཡོད་ན། ཨ་ནི་ཅིག་སྤྱི་ཡོངས་ཀྱི་ཆ་ནས་ཁྱེད་རང་ལ་ཚོར་བ་འདྲ་པོ་ཅིག་ག་འདྲ་འདྲ་བྱུང་སོང་། ཨོ་ལགས་སོ། ད་ཐེངས་བོད་སོག་གི་འབྲེལ་ལམ་ཚོགས་འདུ་ཟེར་འདི་སྒང་ལ་ང་གི་བཤད་རྒྱུ་དེ་ད་འདི་རེད། ཉེ་རབས་ལོ་རྒྱུས་ཁྲོད་ཀྱི་ནི་སོག་རིགས་མཁས་དབང་སྒང་ནས་ནི་གཏམ་བཤད་བྱས་ཡིན་ལ། ཨ་ནི་ད་ཐེངས་ཀྱི་བོད་སོག་འབྲེལ་ལམ་གྱི་ཚོགས་འདུ་འདི་གི་སྤྱིའི་ཁ་བྱང་འདྲ་བོ་ཟེར་ན་རེད། བརྗོད་གཞི་དེ་ག་རེ་རེད་ཟེར་ན། དུས་རབས་20པའི་ནང་ལོགས་དེ་གི་ཚུན་ཆོད་ཀྱི་ཨ་ནི་ད་ལོ་རྒྱུས་ཀྱི་གནད་དོན་ཅིག་ཡོད་ར། འོ་དེའི་སྐོར་འདྲ་བོ་རེད། སོང་ཙང་འདིའི་སྐོར་ནས་ཀྱི་ཚོར་བ་འདྲ་བོ་ཞུ་ཡ་ཡིན་ན། བརྗོད་གཞི་དེ་ལེན་སྟངས་དེ་དེ་ག་རེ་ཟེར་དགོས་རེད། སོ་སོའི་ངོས་ནས་ཡིན་པ་ན་གལ་ཆེན་པོ་དང་། ཨ་ནི་ལོ་རྒྱུས་ཀྱི་གནད་དོན་གནད་ལ་ཕོག་པོ་འདྲ་བོ་དང་། འོ་དེ་འདྲ་གི་ཚོར་སྣང་བྱུང་། དེའི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། དུས་རབས་20པའི་འགོ་ནས་བྱས་ནས་འགྱུར་བ་མང་པོ་འགྲོ་གི་ཡོད་པ་དང་། ལྷག་པར་དུ་བོད་དང་སོག་པོ་གཉིས་ཆར་ནང་ལོགས་ལ་ད་དུས་རབས་20པའི་སྟོད་ནས་བྱས་ནས་འགྱུར་བ་སྣ་ཚོགས་པ་ཅིག་སོང་ནས། ད་ལོ་རྒྱུས་སྣ་ཚོགས་མང་པོ་ཅིག་ཆགས་བསྡད་པ་རེད། སོང་ཙང་དེའི་གནས་སྟངས་དེ་ལ་ཅིག་དེ་ཐག་ཉེ་རུ་བཅར་ཡ་དང་། ལོ་རྒྱུས་གནད་དོན་མང་པོ་ཅིག་ལྷང་ལ་ཕུད་ཡ་འདྲ་བོ་དང་། དེ་འདྲ་གི་རེ་བ་འདྲ་བོ་ཅིག་དང་། ཨ་ནི་དེ་འདྲའི་ཐོག་ནས་གལ་ཆེན་པོ་ཞེ་པོ་ཅིག་ཚོར་སོང་། ལགས་སེ། ད་ཁྱེད་རང་གི་དཔྱད་རྩོམ་ནང་ལོགས་ལ་ད་སོག་པོ་དགེ་བཤེས་དབང་རྒྱལ་ད་དམ་པ་ཁོང་ད་ཨ་རི་ལ་བཞུགས་དུས་ལ་ད་ཕྱག་ལས་མང་པོ་ཅིག་གནང་ཡོད་རེད། ད་དམ་པ་ཁོང་གིས་བོད་སོག་གི་འབྲེལ་ལམ་ལ་ནུས་པ་ཆེན་པོ་ཐོན་རེད། ད་དེ་འདྲ་གི་གདེང་འཇོག་ཁྱེད་རང་གིས་ག་འདྲ་འདྲ་གནང་གི་ཡོད་ན། ད་སོག་པོ་དགེ་བཤེས་དབང་རྒྱལ་ལ་མཚོན་པ་ཡིན་ན། ད་ལྟ་ངའི་བརྗོད་གཞི་འདི་ནང་ལོགས་ལ་བདམས་དགོས་ཡག་རྒྱུ་མཚན་འདྲ་བོ་དེ་དེ་རེད། གཅིག་ནི་ཁོང་ད་འདི་ཀར་མིག་ནས་ལྷ་ས་ལ་ཕེབས། དགེ་བཤེས་ཐོན། ཨ་ནི་ལྷ་ས་ནས་དེ་ཞུ་རྗེས་ནས་ད་ཨ་རི་ལ་ཕེབས་རྗེས་ནས་ཕ་གི་ནས་ཕྱག་ལས་དཔེ་མང་པོ་གནང་ཡོད་རེད། དེ་ནང་ལོགས་ནས་གཙོ་བོ་ད་ཕ་གི་ནས་ཨ་རིའི་ལུང་པ་ལ་ཨ་ནི་བོད་བརྒྱུད་ནང་བསྟན་གྱི་དགེ་ལུགས་པའི་དགོན་པ་ཐོག་མ་རྒྱག་མཁན་དེ་ཆགས། ཨ་ནི་དེ་མ་ཡིན་པའི་ད་དེའི་དུས་ཚོད་དེ་ནང་ལོགས་ལ་བོད་པ་གི་གནད་དོན་དེ་ཧ་ཅང་ཛ་དྲག་ཆགས་ཡོད་པའི་སྒང་དེ་རེད། སོང་ཙང་རྒྱལ་སྤྱིའི་སྒང་ནས་གི་བོད་དོན་རྒྱབ་སྐྱོར་གི་ཕྱོགས་ནས་ཡིན་ན་རེད། ཨ་ནི་ཅིག་དེའི་དུས་ཚོད་དེ་ནང་ལོགས་ལ་བོད་པ་གི་འཇབ་དམག་གི་ལས་ཀ་དེ་འདྲ་ཅིག་ཡོད་དུས་སྒང་ལ་དེ་ལ་ངས་མཉམ་ཞུགས་ད་རོགས་སྐྱོར་གི་ཐོག་ནས་གི་ཅིག་སྐད་སྒྱུར་དང་། ཨ་ནི་འབྲེལ་ལམ་ཅིག་གི་ཏར་ཡིག་གསར་གཏོད་བྱེད་ཡ་ལ་སོགས་པ། འོ་དེ་འདྲ་གི་ཐོག་ནས་གི་ཧ་ཅང་ནུས་པ་ཆེན་པོ་ཐོན་ཡོད་རྒྱུ་འདི། བོད་སོག་འབྲེལ་ལམ་གི་ནང་ལོགས་ནས་ཧ་ཅང་ག་ཚབ་མཚོན་རང་བཞིན་ཡོད་རྒྱུ་གི་དཔེ་མཚོན་གཅིག་ལ་མཐོང་གི་འདུག་ཨ་ནི་དེ་ཙམ་མ་ཡིན་པ་ཅིག་ནི་ཁོང་གི་སྤྱིར་བཏང་གི་ཕྱག་ལེན་གི་ཁྲོད་ནས་ཨ་རི་ནས་ནང་ཆོས་ཁྲིད་ཡ་དང་། བོད་ཀྱི་སྐད་ཡིག་དང་ད་རིག་གཞུང་ཐོག་ནས་ངོ་སྤྲོད་བྱེད་ཡ། སློབ་མ་སྦྱང་ཡ། ཁོང་གིས་སློབ་མ་སྦྱང་རྒྱུ་དེ་ཚོ་རྗེས་ནས་བོད་རིག་པ་གི་ནང་ཡིན་ན་རེད། བོད་ཀྱི་ནང་བསྟན་གྱི་རྒྱལ་སྤྱིའི་གནས་བབ་ཀྱི་ཐོག་ནས་ཡིན་ན་རེད། སློབ་མ་ཧ་ཅང་སྐད་གྲགས་ཆེན་པོ་དང་མཛད་འཕྲིན་རྒྱས་པོ་དེ་འདྲ་བྱུང་། དེའི་ནང་ལོགས་ནས་མང་པོ་ཅིག་ད་རྡ་རམ་ས་ལ་ཐེངས་མ་མང་པོ་ཕེབས། སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་དང་དེ་འདྲ་གི་བརྒྱུད་རིམ་གྱི་ཁྲོད་ནས་ཆེ་མཐོང་ཧ་ཅང་ཆེན་པོ་ཐོབ་བསྡད་ཆོག་ཆོག་ར། དེ་འདྲ་གི་སློབ་མ་མང་པོ་ཅིག་བྱུང་འདུག་སོང་ཙང་འདི་འབྲེལ་ལམ་འདི་ཧ་ཅང་དམིགས་བསལ་འདྲ་བོ་ཅིག་མཐོང་བྱས་ནས་ཚབ་མཚོན་རང་བཞིན་ཆེན་པོ་ཅིག་འདུག་བསམ་ནས་ནི་ངས་བདམས་ཡིན་ལ། ལགས་སེ། ད་བོད་དེ་ད་ལོ་རྒྱུས་རིང་པོ་ཡོད་མཁན་གྱི་རྒྱལ་ཁབ་ཅིག་རེད། ད་ལོ་རྒྱུས་ཐོག་ལ་ད་བོད་དང་ཁྱིམ་མཚེས་རྒྱལ་ཁབ་བར་ལ་ད་འབྲེལ་ལམ་མང་པོ་བྱུང་ཡོད་རེད། དེ་གི་ནང་ལོགས་ལ་ད་བོད་སོག་གི་འབྲེལ་ལམ་དེ་ལ་དམིགས་བསལ་གྱི་ཁྱད་ཆོས་འདྲ་པོ་ཅིག་ཁྱེད་རང་ག་རེ་གཟིགས་ཀྱི་འདུག་ད་དེ་སྤྱིར་བཏང་མང་པོ་གིས་དེ་ལ་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ཁྱད་ཆོས་ཁ་ཤས་ངོས་འཛིན་བྱེད་ཀྱི་འདུག་ད་དེའི་ནང་ལོགས་ནས་གཅིག་བཤད་པ་ཡིན་ན་ག་རེ་རེད་ཟེར་ན། ལོ་ངོ་1000ལ་ཉེ་བའི་རིང་ལ་ཨ་ནི་བོད་སོག་གི་འབྲེལ་ལམ་འདི་ད་ལོ་རྒྱུས་ཀྱི་ཁྲོད་ནས་ཀྱི་འགྱུར་བ་མང་པོ་འགྲོ་ཡོད་རེད། ཡིན་ན་རྩ་བའི་མི་རིགས་འདི་གཉིས། ལུང་པ་རྒྱལ་ཁབ་འདི་གཉིས་ཆ་གི་འབྲེལ་ལམ་དེ་བརྟན་པོ་འདྲ་བོ་ཅིག་བསྡད་བསྡད་ཆོག་དེ་ཡང་ཁོ་རང་གི་ འབྲེལ་བ་དེ་གི་ངོ་བོ་གི་སྒང་ནས་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་པ་ལ་ངོས་འཛིན་བྱས་ན་འགྲིག་གི་ས་རེད། དེ་ག་རེ་རེད་ཟེར་ན། སྤྱིར་བཏང་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་རྒྱལ་ཁབ་དེ་གི་གནས་སྐབས་ཀྱི་སྲིད་ཇུས་དང་ཁེ་ཕན་དང་། ཨ་ནི་ད་ཅིག་རྒྱལ་སྲུང་དང་དེ་འདྲ་གི་གནས་སྟངས། ཚོང་དང་དེ་འདྲ་གི་གནས་སྟངས་ཅིག་ལ་བརྟེན་ནས་འབྲེལ་བ་དེ་ཆགས་ཀྱི་ཡོད་རེད་བ། ད་དེ་འགྱུར་བ་བརྟེན་པ་འགྱུར་བ་ཐེབས་སོང་དུས་སྒང་ལ། སྲིད་ཇུས་དེ་འགྱུར་བ་ཐེབས་སོང་དུས་ཨ་ནི་འབྲེལ་བ་དེ་ལ་འགྱུར་བ་ཐེབས་ཡ་འགྲོ་གི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཡང་ཁ་ཤས་དེ་དེ་མ་ཡིན་པ་བྱས་ནས་རྩ་བའི་རིག་གཞུང་དང་དད་མོས་དང་གོམས་གཤིས་དང་དེ་འདྲ་གི་སྒང་ནས་ཨ་ནི་མིང་གི་ནང་ལོགས་ནས་འབྲེལ་བ་དེ་ཧ་ཅང་གཏིང་ཟབ་པོ་བྱས་ནས་ཆགས་བསྡད་ཡོད་ཅིག་ཡོད་ར། དེ་འདྲ་གི་སྒང་ནས་ཡོད་དུས་སྒང་ལ་དེ་གནས་སྐབས་ཀྱི་སྲིད་ཇུས་ཅིག་ལ་བརྟེན་ནས་འགྱུར་བ་འགྲོ་རྒྱུ་མ་ཡིན་པ་བྱས་ནས་གནས་སྟངས་འགྲོ་དེ་འདྲ་ཅིག་ཆགས་ཡོད་པ་དང་། ད་དེའི་ནང་ལོགས་ནས་ཕྱི་མ་དེ་ད་ལྟ་གནས་སྐབས་ཀྱི་སྲིད་ཇུས་ཅིག་ལ་བརྟེན་པ་མ་ཡིན་པ་བྱས་ནས། ད་དད་མོས་རིག་གཞུང་གོམས་སྲོལ་དགའ་མོས་འཚོ་བ་རོལ་སྟངས་ས་བབ་ཀྱི་འབྲེལ་བ་མང་པོ་ཅིག་གི་ཐོག་ནས་ཨ་ནི་བོད་སོག་འདི་གཉིས་ཆ་ལ་འབྲེལ་བ་དེ་ཧ་ཅང་གཏིང་ཟབ་པོ་ཡོད་པ། ད་བོད་པ་གི་ལོ་ངོ་1000་ཡས་མས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་མི་རིགས་མ་འདྲ་བ་རྒྱལ་ཁབ་མ་འདྲ་བ་མང་པོ་ཅིག་ལ་འབྲེལ་བ་ཅིག་ཡོད་རྒྱུ་ནང་ལོགས་ནས་གི་སྤྱི་ཡོངས་ཀྱི་ཆ་ནས་གི་འབྲེལ་བ་གཏིང་ཟབ་ཤོས་དང་འབྲེལ་བ་བརྟན་པོ་དེ་ག་རེ་ཟེར་ན་འདི་གཉིས་ཀྱི་བར་ལ་འདུག་ཟེར། འདི་ལ་དམིགས་བསལ་གྱི་ཆ་འདྲ་བོ་གཅིག་དེ་ངོས་འཛིན་གྱི་འདུག་བསམ་གྱི་འདུག་ད་ལྟ་ཡིན་པ་ཡིན་ན། བོད་སོག་ཕྱོགས་གཉིས་ཆ་ནས་ཡིན་ན། ད་སོག་པོ་ལ་སྤྱི་ལོ་1900་ཡས་མས་ནས་བྱས་ནས། དམར་ཤོག་གི་རྣམ་པ་དེ་ནས་འགྱུར་བྱས་ནས། ཁོ་ཚོའི་ངོས་ནས་གི་ད་ཐག་གཅོད་མང་པོ་ཅིག་བྱེད་ཡ་བྱུང་ཡོད་རེད། ད་བོད་པ་ཡིན་པ་ན། བཙན་བྱོལ་ལ་སླེབས། ཨ་ནི་འདི་གི་སྔོན་མ་གི་རྒྱུན་ཅིག་ཡོད་རྒྱུ་དེ་ལ་ཡང་འབྲེལ་བ་ཅིག་བྱུང་བྱས་ནས་གནས་སྟངས་ཕྱོགས་གཉིས་ཆ་ལ་ག་རེ་ཟེར་དགོས་རེད། དེ་ཅིག་སྟབས་མ་བདེ་ཡ་དང་དེ་འདྲ་ཡོད་ན་ལ་གང་ཡོང་ཅི་ཡོང་གི་སྒང་ནས་འབྲེལ་བ་དེ་ཧ་ཅང་གཏིང་ཟབ་མོ་གི་སྒང་ནས་ད་ལྟ་ཉར་འདུག་ཨ་བསམ་བསམ་དེ། ངོ་འཕྲོད་ཡ་འདྲ་བོ་ཅིག་རེད། ད་དཔེར་ན་དེང་སང་བོད་པ་གི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་མཐུན་འགྱུར་སོག་པོ་གི་སློབ་གཉེར་བ་དེ་ཚོ་ལ། བོད་ཀྱི་ས་འདི་བཙན་བྱོལ་ལ་ཕེབས་ནས་སློབ་གཉེར་གནང་མཁན་འདི་ཚོ། བོད་འདི་བཙན་བྱོལ་གྱི་ཚོགས་སྡེ་ཁག་ནང་ལོགས་ལ་སློབ་གཉེར་གནང་མཁན་འདི་ཚོ་ལ་མཐུན་འགྱུར་ག་ཚོད་ཟིག་བྱེད་ཀྱི་ཡོད་མེད། དེ་ལ་ད་ཅིག་སྣེ་ལེན་ག་ཚོད་ཟིག་བྱེད་ཀྱི་ཡོད་མེད། ཨ་ནི་ཁོ་ཚོ་ཡིན་པ་ཡིན་ན། སོག་པོའི་ངོས་ནས་གི་ད་སྲིད་ཇུས་མང་པོ་ཅིག་དང་རྒྱལ་སྤྱིའི་འབྲེལ་ལམ་མང་པོ་ཅིག་ལ་བརྟེན་ནས། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ལ་འབྲེལ་བ་བྱས་ན་ཡང་ཏོག་ཙམ་ཅིག་རྒྱལ་སྤྱིའི་འབྲེལ་ལམ་སྒང་ནས་ཁྱད་པར་འགྲོ་གི་ཡོད་ན་ལ། གདམ་ག་དེ་བྱས་ནས་ཨ་ནི་མི་མང་གི་འདོད་པ་ནང་བཞིན་བྱས་ནས། དབུས་བོད་མིའི་སྒྲིག་འཛུགས་ལ་འབྲེལ་ལམ་བྱེད་ཡ་དང་། སློབ་གཉེར་མང་པོ་ཅིག་འདི་ཕྱོགས་ནས་བྱེད་ཡ་གི་གདམ་ག་དེ་བྱེད་ཡ་འདི་ཚོ་ཕྱོགས་གཉིས་ཆ་གི་ངོས་ནས་གི་གནས་སྟངས་ལ་དཔག་པའི་ཆེས་ཚད་མཐོན་པོ་གི་ངོས་ནས་འབྲེལ་ལམ་དེ་ཉར་གི་འདུག་ཨ་བསམ་བསམ་འདི་ཁྱད་ཆོས་འདྲ་བོ་ཅིག་མཐོང་གི་འདུག་ལགས་སེ། ད་སྤྱིར་བཏང་དེ་རིང་ཁ་སང་ད་ཅིག་བོད་སོག་འབྲེལ་ལམ་དེ་ད་རྒྱལ་སྤྱིའི་སྒང་ནས་ད་ཁོ་གི་ཞིབ་འཇུག་གི་གནས་སྟངས་དེ་ག་འདྲ་འདྲ་ཅིག་སླེབས་བསྡད་ཡོད་རེད། བོད་སོག་གི་འབྲེལ་བ་གི་ལོ་རྒྱུས་འདྲ་བོ་ཅིག་ལ་མཚོན་ནས་བཤད་པ་ཡིན་ན། ད་འདི་སྐོར་ལ། སྤྱིར་བཏང་ཞིབ་འཇུག་གི་གནས་བབ་དེ་ལ་ད་རྒྱ་ཆེན་པོ་ཅིག་ཆགས་འགྲོ་གི་རེད། ད་སྤྱིར་བཏང་བོད་སོག་གི་འདི་སྐོར་ལ་ཕྱི་རྒྱལ་གྱི་ཁག་ནས་གི་ད་ཞིབ་འཇུག་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་ཀྱི་རེད་མ་གཏོགས། ད་བོད་པ་རང་གི་སྒང་ལ་མཚོན་པ་ཡིན་ན། ཞིབ་འཇུག་བྱེད་མཁན་ནང་ལོགས་ལ་མཚོན་པ་ཡིན་ན། འདི་སྐོར་གྱི་ཞིབ་འཇུག་གི་གནས་བབ་དེ། ཞིབ་འཇུག་བྱེད་རྒྱུ་གི་གནས་བབ་དེ་དཔེ། ག་རེ་ཟེར་དགོས་རེད། ཞེ་དྲག་ཡོད་མ་རེད། ད་ངོ་མ་སོག་པོ་བོད་སོག་གི་འབྲེལ་ལམ་དང་འདིའི་སྐོར་ལ། བོད་སོག་གི་སྐོར་ལ་དེབ་བྲིས་བྱ་རྒྱུ་ལྟ་བུ་ཡིན་པ་ན། མང་ཆེ་བ་ཆོས་འབྱུང་དང་རྣམ་ཐར་དང་། ཨ་ནི་ཅིག་དེ་འདྲ་གི་རིགས་དེ་ཤུགས་ཆེན་པོ་རེད། ལྷག་པར་དུ་ད་ལྟ། དུས་རབས་20་པའི་ནང་། དུས་རབས་20་པའི་སྨད་ཀྱི་ནང་ལོགས་ལ་དཔེར་ན། བོད་སོག་ཆོས་འབྱུང་ཟེར་ད་ཐ་སྙད་ཅིག་གི་འོག་ལ་ཁ་བྱང་བཟུང་ནས་ད་ཅིག་དེ་འདྲ་གི་དེབ་བྲིས་བྱ་རྒྱུ་དེ་འདྲ་ཡོད་རེད། འདི་ཚོ་ཡིན་པ་ན། གཙོ་བོ་དེ་ཆོས་འབྱུང་ཡིན་དུས་སྒང་ལ་དེ་ཞིབ་འཇུག་གི་གནས་སྟངས། དེང་སང་གི་ཞིབ་འཇུག་ཟེར་རྒྱུ་འདི་དང་རྩོམ་ལུས་དང་རྣམ་པ་མང་པོ་ཅིག་ཆ་ནས་མ་འདྲ་བ་རེད་བ། སོང་ཙང་ད་ཞིབ་འཇུག་བྱེད་མཁན་དེ་དཔེ་དེ་ད་སྔ་ཡིན་པ་ན་དཔེ་དེ་ཉུང་ཉུང་འདྲ་བོ་ཅིག་ཕལ་ཆེར་ཡིན་ས་རེད། ལགས་སེ། ད་བོད་དང་སོག་པོ་གི་འབྲེལ་ལམ་རེད། དེ་ག་ནང་བཞིན་ད་བོད་དང་ཁྱིམ་མཚེས་རྒྱལ་ཁབ་ལོ་རྒྱུས་སྒང་ལ་འབྲེལ་བ་མང་པོ་བྱུང་ཡོད་རེད། ད་དེ་ཚོ་ཡིན་ན་ད་ལོ་རྒྱུས་སྒང་ལ་ང་རང་ཚོ་ད་སོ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 འི་རྒྱལ་ཁབ་དང་ས་གནས་སོ་སོ་ལ་ད་ལོ་རྒྱུས་ཀྱི་ལྟ་གྲུབ་ཡོད་རེད། ཆབ་སྲིད་ཀྱི་ལྟ་གྲུབ་ཡོད་རེད། ད་སོ་སོའི་རྒྱལ་ཁབ་ལ་ངོས་འཛིན་བྱེད་སྟངས་འདྲ་མི་འདྲ་ཡོད་རེད། ཡིན་ནའི་ད་དམག་འཁྲུག་གཉིས་པའི་རྗེས་ལ་ད་ཡོ་རོབ་ཕྱོགས་ནས་ད་དེང་སང་གི་ད་རྒྱལ་སྤྱིའི་འབྲེལ་ལམ་རིག་པ་ཟེར་དེ་འདྲ་ཅིག་དར་ཡོང་དུས། ད་དེའི་སྒང་ནས་ང་རང་ཚོ་གི་ཅིག་ལོ་རྒྱུས་དང་ད་རྒྱལ་ཁབ་ངོས་འཛིན་དང་དེ་ཚོ་ལ་འགྲེལ་བཤད་རྒྱག་ཡོང་དུས། ད་ང་ཚོ་དེའི་ནང་ལོགས་ལ་བོད་སོག་གི་འབྲེལ་ལམ་དེ་ལ་ང་ཚོས་འགྲེལ་བཤད་ག་འདྲ་རྒྱབ་དགོས་རེད། ང་ཚོ་གོ་བ་ག་འདྲ་ལེན་དགོས་རེད། ད་དེ་ཅིག་ལམ་སང་ནུབ་ཕྱོགས་ཀྱི་རིག་གཞུང་ཅིག་རིག་པའི་གཞུང་ལུགས་ཅིག་ཁྱོན་ཡོངས་ནས་འགྲེལ་བཤད་བརྒྱབ་ན་དེ་སྒྲོམ་གཞི་དེ་སྒང་ལ་ཅིག་ཏག་ཏག་རེ་འགྲོ་གི་ཡོད་ན། ད་དེ་ལ་སྤྱིར་བཏང་ག་རེ་ཟེར་དགོས་རེད། འགྲེལ་བཤད་དེ་ཏག་ཏག་མ་ཡིན་པ་བྱས་ནས་ང་ཚོ་ལ། ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དང་ད་ངོས་འཛིན་བྱེད་སྟངས་འདི་གི་རིག་གཞུང་དང་འདི་གཞི་ལ་བཞག་བྱས་ནས། གཞུང་ལུགས་རིག་པའི་གཞུང་ལུགས་མ་འདྲ་བ་ཅིག་བཤད་པ་གཏང་དགོས་གི། དེ་འདྲ་གི་ཕྱོགས་ཟིན་ནི་གསུང་མཁན་ཡོད་རེད། ད་ལྟ་རང་གི་གསུང་བ་ནང་བཞིན་བྱས་ནས་དེ་ཡོད་རེད། ཡིན་ན། དེང་སང་ད་རྒྱལ་སྤྱིའི་འབྲེལ་ལམ་རིག་པ་ཟེར་ཡ་དེ་ཤུགས་ཆེན་པོ་རེད། དེ་ཐབས་ལམ་དེ་བེད་སྤྱོད་བཏང་ནས་ཨ་ནི་ལོ་རྒྱུས་དང་ཆབ་སྲིད་ཀྱི་གནད་དོན་ལ་དབྱེ་ཞིབ་བྱེད་ཡ་དེ་ད་རྦ་རླབས་ནང་བཞིན་དཔེ་ཤུགས་ཆེན་པོ་འཛམ་བུ་གླིང་ལ་འགྲོ་བསྡད་པ་རེད་བ། དེ་ཡིན་དུས་ད་བོད་སོག་གི་གནས་སྟངས་དེ་ལ་ད་སྔ་གི་ཕྱི་ལོགས་ཀྱི་ཞིབ་འཇུག་བྱེད་མཁན་མང་པོ་གི་ཐབས་ལམ་དེ་གི་སྒང་ནས་གི་ཨ་ནི་གནད་དོན་དེ་ལ་དབྱེ་ཞིབ་ཅིག་བྱ་རྒྱུ་དེ་ཤུགས་ཆེན་པོ་འགྲོ་གི་ཡིན་ས་རེད། ལགས་སེ། ད་དེ་དབྱེ་ཞིབ་བྱས་ན་ང་ཚོ་སོ་སོ་གི་ལོ་རྒྱུས་ཀྱི་ལྟ་བ་ཅིག་ཡོད་ར། ད་དེ་ཚོ་དང་ཅིག་སྐབས་སྐབས་རེ་མ་མཐུན་ས་འདྲ། ཡང་དེའི་སྒང་ནས་མ་མཐུན་གྱི་རྐྱེན་གྱིས་ད་དེ་ལ་དཀའ་ངལ་འདྲ་དེ་འདྲ་འཕྲད་ཀྱི་ཡོད་རེད་པས། ད་དེ་ཚོ་ལ་ང་ཚོ་ཅིག་གདོང་ལེན་འདྲ་ག་འདྲ་བྱེད་དགོས་ཀྱི་རེད། ད་ད་ལྟ་རང་གིས་གསུང་ཡ་དེ་འདི་རེད་བ། ད་ལྟ་ལོ་རྒྱུས་ཞིབ་འཇུག་གི་ཐབས་ལམ་འདྲ་བོ་གདམ་སྟངས་ཀྱི་ཡིན་པ་ན་རྒྱལ་སྤྱིའི་འབྲེལ་ལམ་རིག་པའི་སྒང་ནས་བཤད་ཡ་གཅིག་དང་། ངོ་མ་གི་སྲོལ་རྒྱུན་གྱི་ང་ཚོའི་འགྲེལ་བཤད་རྒྱག་སྟངས་དེ་གཉིས་ཆ་གི་བར་རོ་ལ་གདོང་ཐུག་བརྒྱབ་ནས་གསུང་གི་ཡོད་ར། རེད། ལགས། ད་དེ་བྱེད་དུས་དེ་གཉིས་ཆ་དེ་སྤྱིར་བཏང་ཁོ་གཉིས་ཐབས་ལམ་རྦད་དེ་མ་འདྲ་བ་ཅིག་འདུག་གང་ལ་བྱེད་སྟངས་མ་འདྲ་བ་རེད། ད་ངོ་མ་གི་དེ་ཡིན་པ་ན་གཙོ་བོ་ལོ་རྒྱུས་ཀྱི་གནད་དོན་དེ་ལ་འགྲེལ་བཤད་རྒྱག་གི་ཡོད་རེད་བ། ལགས། ད་ལྟ་འགྲེལ་བཤད་རྒྱག་ས་གི་ཚད་གཞི་འདྲ་བོ་དེ་གཉིས་ཀ་འདྲ་གི་མི་འདུག་བསམ་གི་འདུག་ད་ལྷག་པར་ད་ལྟ་རྒྱལ་སྤྱིའི་འབྲེལ་ལམ་ལ་འདིའི་སྒང་ནས་བཤད་དུས་སྒང་ལ། ལུང་པ་ག་འདྲ་ཅིག་ཡིན་པ་ན་ཁོ་ལ་བདག་དབང་ཡོད་མཁན་ཅིག་གིས་དེ་གཞན་པ་ལ་འབྲེལ་བ་བྱེད་རྒྱུ་དེ་བཤད་དགོས་རེད་བ། སོ་རན་ལ་ཅི་ཏོ་རྒྱལ་ཁབ་ཀྱི་བདག་དབང་ཡོད་མཁན་ཅིག་དང་གཞན་པ་རྒྱལ་ཁབ་ཀྱི་བདག་དབང་ཡོད་མཁན་ཅིག་གི་བར་ལ་འབྲེལ་བ་བྱས་པ་ཡིན་ན། ཨ་ནི་ད་ལྟའི་རྒྱལ་སྤྱིའི་འབྲེལ་ལམ་གྱི་ཚད་གཞི་དེ་འདྲ་ཅིག་གི་སྒང་ནས་བཤད་ཐུབ་ཡ་ཅིག་སོང་ཙང་ཉེ་རབས་ཀྱི་ལོ་རྒྱུས་ནང་ལོགས་ལ་མཚོན་པ་ཡིན་ན། བོད་པ་གི་སོ་སོ་ལ་རྒྱལ་ཁབ་སོ་སོ་གི་ལས་དབང་དེ་ཐག་གཅོད་བྱེད་ཀྱི་དབང་ཆ་དེ་སོ་སོ་ལ་ཆ་ཚང་ཡོད་རྒྱུ་དང་། སོག་པོ་གི་ཡང་ཁོ་རང་ལ་སོ་སོ་གི་ལས་དབང་ཐག་གཅོད་བྱེད་རྒྱུ་གི་དབང་ཆ་བདག་དབང་དེ་ཆ་ཚང་ཡོད་རྒྱུ་གི་ཕན་ཚུན་ངོས་ལེན་གི་ཕྱི་ལོ་1313ལོ་གི་ལོ་འགོ་གི་ཆིངས་ཡིག་དེ་ཡིན་པ་ན། ད་རྒྱལ་སྤྱིའི་འབྲེལ་ལམ་གི་ཚད་གཞི་དེའི་སྒང་ནས་འབད་བརྩོན་བྱས་ནས་ཕན་ཚུན་ངོས་ལེན་དང་ཨ་ནི་སོ་སོ་གི་བདག་དབང་དེ་བརྩོན་ལེན་བྱས་ནས་ཐོབ་ནས་ཨ་ནི་ཁྱབ་བསྒྲགས་བྱེད་རྒྱུ་འགྲོ་རྣམ་པ་ཅིག་དེ་འདྲ་ཅིག་རེད་བ། ལགས་སེ། ད་སྤྱི་ལོ་1913ལོ་ལ་བོད་སོག་བར་ལ་ད་ཕན་ཚུན་རང་བཙན་རྒྱལ་ཁབ་ངོས་ལེན་བྱེད་ཡ་གི་དེ་འདྲ་ཆིངས་ཡིག་ཅིག་བཞག་ཡོད་རེད། ད་དེ་ཆིངས་ཡིག་དེ་གི་ཅིག་དེང་སང་ད་སོག་པོ་ད་ཁོང་ད་ཅིག་རང་བཙན་རྒྱལ་ཁབ་དེ་འདྲ་ཐོན་ཡོད་རེད། ཡིན་ནའི་ད་བོད་པ་དེ་ད་ལྟ་ད་དཀའ་ངལ་དེ་འདྲ་ཅིག་ནང་ལྷུང་བསྡད་ཡོད་དུས་ཅིག་དེ་གི་དེང་སང་ལ་མཚོན་ན་གལ་གནད་འདྲ་པོ་ཅིག་ག་འདྲ་ཆགས་ཡོད་རེད་ཆིངས་ཡིག་དེ། ད་འདི་སྐོར་དེ་འདི་རེད། ད་དེང་སང་ཆིངས་ཡིག་དེ་གལ་གནད་ཆགས་སྟངས་དེ་འདི་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་སྤྱིར་བཏང་འདི་བོད་པ་གི་ལོ་རྒྱུས་བོད་པ་དེ་བདག་དབང་ཡོད་རྒྱུ་གི་ལུང་པ་ཅིག་མ་རེད་ཟེར་ཡ་གི་ད་རྒྱ་ཕྱོགས་ནས་ན་དེ་འདྲ་བཤད་གི་ཡོད་རེད། ད་དེའི་ཤུགས་དེ་ཆེན་པོ་འགྲོ་བྱས་ནས་བཤད་དུས་སྒང་ལ་ད་དེ་ཡིན་པ་དེ་ལོ་རྒྱུས་ཀྱི་ཐོག་ནས་གི་བདེན་དཔང་ག་རེ་རྙེད་གི་རེད། ཁོ་དོན་དངོས་ཀྱི་བྱུང་བ་ག་རེ་ཡོད་རེད་ཟེར་ཡ་དེ་ད་གནད་དོན་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཆགས་བསྡད་དུས་སྒང་ལ་ཨ་ནི་ད་ལྟ་སོག་པོ་དང་བོད་པ་གི་ཆིངས་ཡིག་དེ་བོད་སོག་ཕན་ཚུན་རང་བཙན་གྱི་རྒྱལ་ཁབ་ལ་ངོས་ལེན་བྱས་ནས་ཆིངས་ཡིག་བཞག་རྒྱུ་དེ་ད་དེང་སང་གི་རྒྱལ་སྤྱིའི་འབྲེལ་ལམ་ད་རྒྱལ་སྤྱིའི་གི་ཁྲིམས་ལུགས་ཀྱི་སྒང་ནས་གི་ཚད་གཞི་མཐོ་བའི་ཨ་ནི་དཔང་རྟགས་ཅིག་ཆགས་ཀྱི་ཡོད་རྒྱུ་སོང་ཙང་ད་འདི་གལ་གནད་འདྲ་བོ་དང་རིན་ཐང་དཔེ་ཆེན་པོ་ཆགས་བསྡད་རྒྱུ་དེ་འདྲ་ཅིག་རེད་ལ། ལགས་སེ། ད་དུས་ཚོད་ཀྱི་དབང་གིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་འབུམ་རམས་པ་གཉན་ཐར་ལགས་ནས་ལོ་རྒྱུས་ཐོག་བོད་སོག་བར་གྱི་འབྲེལ་ལམ་དང་ད་དེ་ཚོ་དང་འབྲེལ་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ལྷན་རྒྱས་ནས་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།